ད་ང་ཚོ་དཀའ་ངལ་གཅིག་ག་རེ་ཡོད་རེད་ཟེར་ན། དང་པོ་དཀའ་ངལ་གཅིག་ཡོད་རེད་བ། པཎ་ཆེན་གྱི་གསུང་གི་ནང་ལ་ད་ཁ་གསལ་པོ་ཅིག་དེ་ནི་ཐེག་ཆེན་གྱི་ཞི་བདེ་སངས་རྒྱས་ག་རེ་ཡིན་པ་དེ་ཁ་གསལ་པོ་ཅིག་པཎ་ཆེན་གྱི་གསུང་ནང་ལ་ཐོན་གྱི་མི་འདུག་བ། ཐེག་ཆེན་གྱི་ཞི་བདེ་སངས་རྒྱས་ཟེར་གྱི་ད། ད་ང་ཚོ་ཐོན་གྱི་དེ་ག་རེ་ཐོན་གྱི་ཡོད་རེད་ཟེར་ན། སློབ་དཔོན་སངས་རྒྱས་བསྐྱངས་ཐེག་ཆེན་གྱི་ཞི་བདེ་སྲོལ་གཏོད་ཡིན་པ་དེ་དཔེ་མི་སྲིད་པ་གསལ་པོ་ཐོན་གྱི་ཡོད་རེད། ད་པཎ་ཆེན་གྱི་སྤྱི་ཐག་ཆོད་གཉིས་ཀྱི་ནང་ལ། དབུ་མའི་སྤྱི་ཐག་ཆོད་གཉིས་ཀྱི་ནང་ལ། ད་ཐེག་ཆེན་གྱི་ཞི་བདེ་སངས་རྒྱས་དེ་སུ་རེད་ཟེར་དུས་སྐབས་ལ། དེ་ནས་ག་རེ་ཟེར་བ། ད་ལྟ་འདི་ནང་ལ་དེ་ལུང་དྲངས་དང་རྒན་གྱིས་བློ་གསལ་དགའ་ཚལ་ནས་གསུངས་པ་དེ་ད་ག་རང་རེད་གསུང་གི་འདུག་རེད་བ། ག་རེ་རེད་ཟེར་ན། ཁྱོད་ཚོ་འདི་ནང་དྲི་བ་དེ་ནང་མི་འདུག་མ་གཏོགས། ཕ་གི་དྲང་ངེས་ལེགས་བཤད་སྙིང་པོ་ནང་འདི་འདྲ་གསུངས་རེད་བ། ཨ་ནི་ཚིག་གསལ་ལས་རེད་བ། ཟླ་བའི་ཞབས་ཀྱི་ཚིག་གསལ་ལས། སངས་རྒྱས་བསྐྱངས་རང་རྒྱུད་མི་བཞེད་པ་དང་། དབུ་མ་པས་རང་རྒྱུད་བཞག་མི་རིགས་པའི་སྒྲུབ་བྱེད་དང་། ལྡོག་ཕྱོགས་ལ་གནོད་བྱེད་མང་དུ་བསྟན་ནས་ཞི་བདེ་སོགས་ཆེ་ལ་ཟེར་ཟིན་འདུག་ད་དེ་མ་གཏོགས་ཁ་གསལ་པོ་དགོས་མི་འདུག་ཟླ་བ་གྲགས་པའི་ཚིག་གསལ་ལས་ཟེར་བ། སངས་རྒྱས་བསྐྱངས་རང་རྒྱུད་མི་བཞེད་པ་དང་། དབུ་མ་པས་རང་རྒྱུད་བཞག་མི་རིགས་པའི་སྒྲུབ་བྱེད་དང་། ལྡོག་ཕྱོགས་ལ་གནོད་བྱེད་མང་དུ་བསྟན་ནས་ཞི་བདེ་སོགས་ཆེ་ཟེར་དུས་སྐབས་ལ། ཞི་བདེ་སངས་རྒྱས་སོགས་ཆེ་ངེས་དང་སངས་རྒྱས་དེ་ད་ཟླ་བ་གྲགས་པ་ཡིན་པ་དེ། རྗེ་ཙོང་ཁ་པ་ཆེན་པོའི་དྲང་ངེས་ལེགས་བཤད་སྙིང་པོའི་གསུང་དེ་མ་གཏོགས་དགོས་མི་འདུག་གསུང་གི་འདུག་དེ་དཔེ་གསལ་པོ་ཞེ་པོ་ཅིག་རེད་འདུག་དེ་འདྲ་ཡིན་ཙང་ནི་ད་ད་ལྟ་རྒན་གྱིས་བློ་གསལ་དགའ་ཚལ་ནས་གསུངས་པ་ནང་བཞིན་བྱས་ནས་ད། ཐེག་ཆེན་གྱི་ཞི་བདེ་སངས་རྒྱས་དེ་ཟླ་བ་གྲགས་པ་བཞག་དགོས་ཀྱི་ཟེར། ད་དེ་རྗེ་རིན་པོ་ཆེའི་གསུང་ཁ་གསལ་པོ་གསལ་ཁ་ཐེབས་ཡ་དེ་མཐོང་གི་འདུག་བ། དེ་གཅིག་རེད། ད་དེ་འདྲ་ཡིན་ན་རེད་བ། ད་གིན་ཁྱོད་རང་གིས་དེ་གསུངས་རེད་བ། སངས་རྒྱས་བསྐྱངས་རང་རྒྱུད་མི་བཞེད། འདི་འདུག་བ། དང་ལེའུ་དང་པོ་དེ་ནང་སྒྲུང་བཤད་ཏག་ཏག་རེད། ད་དེ་འདྲ་ཡིན་ན་ད་ག་རེ་ཟེར་དགོས་རེད། སློབ་དཔོན་སངས་རྒྱས་བསྐྱངས་ཀྱི་གསུང་གི་ནང་ལ་དང་པོ་དང་པོ་དེ་རེད་འདུག་བ། དང་པོ་དང་པོ་ཁྱོད་རང་གིས་སློབ་དཔོན་སངས་རྒྱས་བསྐྱངས་ཀྱི་གསུང་གི་ནང་ལ་ཨ་ནི། ད་ལྟ་ང་ཚོ་རང་རྒྱུད་ཁས་མི་ལེན་ལེན་མི་ལེན་སྐོར་བྱེད་ཡོད་ར། ད་རང་རྒྱུད་ཟེར་དུས་གཞན་པ་གས་གོ་ཡ་ཡོད་མ་རེད་ད། རང་ངོས་ནས་གྲུབ་པ་དེ་ལ་གོ་ཡ་རེད། ད་རྗེ་ཙོང་ཁ་པ་ཆེན་པོའི་དགོངས་པ་སྤྱིར་བཏང་ནང་བཞིན་བྱས་ན་རང་རྒྱུད་ཟེར་ཡ་དེ་རང་ངོས་ནས་གྲུབ་པ་དང་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ཙང་ནི། སློབ་དཔོན་སངས་རྒྱས་བསྐྱངས་ཀྱི་གསུང་གི་ནང་ལ་རེད་བ། བུདྡྷ་པཱ་ལི་ཏ་གཟིགས་དེ་རེད་བ། ཚིག་ཟིན་ལ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་རང་ངོས་ནས་མ་གྲུབ་པ་ཟེར་དུ་ཁེངས་བསྡད་ཡོད་རེད། ད་དེ་ལྟ་བུའི་དུ་སངས་རྒྱས་བསྐྱངས་གཞུང་གཅིག་པོ་རེད་མི་འདུག་བ། ཞི་འཚོ་ཡབ་སྲས་ཀྱི་གསུང་ནང་ག་ཚོད་དགོས་ཀྱི་འདུག་བ། དཔེར་ན་སློབ་དཔོན་ཀ་མ་ལ་ཤཱི་ལ་གིས་དབུ་མའི་གཞུང་གཅིག་ནང་ལ་གཞུང་ཁོ་རང་མིང་ཁོ་རང་ག་རེ་བཏགས་ཡོད་རེད། ཆོས་ཐམས་ཅད་རང་བཞིན་མེད་པར་བསྟན་པའི་གཞུང་ཟེར་ལབ་ཡོད་རེད་བ། གཞུང་ཚིག་ཁོ་རང་མཚན་ཁོ་རང་། ད་འདི་ཟེར་དུས་སྐབས་ལ་ད་འདི་ལེགས་ལྡན་གྱི་དགོངས་པ་བཀྲལ་དུས། སློབ་དཔོན་སངས་རྒྱས་བསྐྱངས་ཀྱི་དགོངས་པ་བཀྲལ་དུས་སྐབས་ལ། དེ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་རང་ངོས་ནས་མ་གྲུབ་པ་ག་རེ་ཡོད་ན་ཡང་དོན་དག་དེ། ལེགས་ལྡན་ཁོ་རང་གི་ད་ལྟ་རྩ་ཤེའི་དགོངས་པ་བཀྲལ་སྟངས་ཅིག་ཡོད་རེད་བ། བློ་གནས་མིན་ལ་སྣང་ཡུལ་གྱིས་བཞག་པ་མ་ཡིན་པའི་ཡུལ་རང་གིས་མཐོང་བའི་བདེན་ལུགས་ཀྱིས་མ་གྲུབ་པ་དེ་རེད། དེ་རང་ལ་གོ་བ་ལེན་པ་མ་གཏོགས་ལེགས་ལྡན་དེ་ལ་ཡིད་ཆེས་བྱེད་དགོས་རེད། ད་རྡོག་རྡོག་བྱས་ན། སློབ་དཔོན་ལེགས་ལྡན་གྱིས་བྱས་པ་ཡིན་ན། ལྟ་གྲུབ་ཀྱི་ཆ་ནས་དེ་ནི་སློབ་དཔོན་སངས་རྒྱས་བསྐྱངས་དང་ལྟ་གྲུབ་མི་མཐུན་པ་ཡོད་པ་དེ་ཁྱོན་ནས་ལེགས་ལྡན་གྱིས་དགོངས་པ་བཞེས་ཡོད་མ་རེད། ད་ཐལ་འགྱུར་བའི་སྟངས་ལ་རེད་ད། དེ་འདྲ་ཡིན་ཙང་ལེགས་ལྡན་ལ་ཡང་སངས་རྒྱས་བསྐྱངས་དང་རང་ཉིད་རང་རྒྱུད་ཁས་ལེན་མི་ལེན་མི་མཐུན་ཡོད་པ་མི་འདོད་ཀྱི། རང་རྒྱུད་ཁས་ལེན་པ་འོས་མེད་དུ་བྱས་པའི་ལུགས་སུ་སྣང་ངོ་ཟེར་ཡ་དེ་རྒྱུ་མཚན་དེ་རེད་ད། ད་དེ་འདྲ་ཡིན་ན་ཁྱོད་རང་གིས་ད་གིན་ལེགས་ལྡན་གྱིས་སངས་རྒྱས་བསྐྱངས་ལ་རྩ་ཤེའི་འགྲེལ་པ་བུདྡྷ་པཱ་ལི་ཏ་ལ་དགག་པ་མང་པོ་མཛད་འདུག་གསུངས་རེད་བ། ད་དགག་པ་དེ་ཚོ་ལྟ་དགོས་རེད་ཟེར། དགག་པ་དེ་ཚོ་ནང་ལ་དགག་བྱ་ལ་གཏུགས་པའི་དགག་པ་གཅིག་ཡོད་མ་རེད་ཟེར་ད། ཁྱོད་རང་རང་ངོས་ནས་གྲུབ་པ་བཞེད་ཀྱི་མི་འདུག་བ། རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཞེད་ཀྱི་འདུག་བ། རང་གི་མཚན་ཉིད་ཀྱིས་མ་གྲུབ་པ་མ་རེད། གྲུབ་དགོས་ཀྱི་རེད་ཟེར་ཡ་དང་། དེའི་ཐོག་ལ་ད་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་ལེགས་ལྡན་ལ་དགག་བྱ་རྩ་ནས་ཡོད་མ་རེད། རྗེ་རིན་པོ་ཆེ་གིས། དགག་བྱ་དེ་ག་བ་ཡོད་རེད་ཟེར་ན་ཚིག་འགྲེལ་རྒྱག་སྟངས་དེ་འདྲ་ལ། དཔེར་ན་འགོ་ཚུགས་དུས་བདག་ལས་མ་ཡིན་ཟེར་ཡོང་དུས་སྐབས་ལ་དངོས་པོ་རྣམས་བདག་ལས་སྐྱེ་བ་མེད་དེ། དེ་དག་གི་སྐྱེ་བ་དོན་མེད་སྨྲ་གི་འདུག་སྐྱེ་བ་དོན་མེད་མ་ཡིན། གཞུང་ངག་བཀོད་ཡོང་དུས་སྐབས་ལ་ཁྱོད་རང་གཏན་ཚིགས་གཅིག་ནས་བལྟས་ཀྱི་འདུག་བདག་གཞན་མེད་པར་སྒྲུབ་པའི་གཏན་ཚིགས་དེ་བལྟས་ན་གཏན་ཚིགས་དེ་ལ་སྐྱོན་འདུག་ཟེར་དུས། ཅིག་གཞུང་ངག་བཀོད་སྟངས་འདྲ་པོ་དང་ཚིག་འགྲེལ་རྒྱག་སྟངས་འདྲ་པོ་དང་དེ་འདྲའི་གི་ཐོག་ལ་དགག་པ་མཛད་པ་མ་གཏོགས་ལྟ་གྲུབ་ཀྱི་ཐོག་ལ་དགག་པ་ཡོད་མ་རེད་ཟེར་ད། ད་ལེགས་ལྡན་གྱིས་སློབ་དཔོན་སངས་རྒྱས་བསྐྱངས་ལ་དགག་སྒྲུབ་མང་པོ་མཛད་དེ་དེ་ག་ལ་དགག་སྒྲུབ་མཛད་པ་རེད་ཟེར་ན་ལྟ་གྲུབ་ཀྱི་ཐོག་ལ་དགག་སྒྲུབ་མཛད་རྒྱུ་མ་རེད་ཟེར་དེ། ག་རེའི་ཐོག་ལ་དགག་སྒྲུབ་མཛད་རྒྱུ་རེད་ཟེར་ན། ཚིག་གི་འགྲེལ་པ་རྒྱག་སྟངས་ལ་སོགས་པ་དེ་འདྲའི་མང་པོ་ཅིག་གི་ཐོག་ལ་དགག་སྒྲུབ་མཛད་པ་མ་གཏོགས། ལྟ་བའི་ཐོག་ལ་དགག་སྒྲུབ་མཛད་ཡོད་མ་རེད། ད་དེ་ལྟ་བའི་ཐོག་ལ་དགག་སྒྲུབ་མཛད་མེད་པ་དེ་དུ། ག་རེ་ཟེར། ང་ཚོ་ད་བོད་ཀྱི་ཆོས་བརྒྱུད་བཞི་ཀ་རེད་འདུག་གཅིག་པ་གཅིག་རྐྱང་རེད་འདུག་ལྟ་བའི་ཐོག་ལ་དགག་སྒྲུབ་མཛད་མེད་པ་དེ། ཡིན་ན་རྗེས་སུ་འགྲེལ་བཤད་རྒྱག་སྟངས་མ་འདྲ་བ་རེད་བ། རྗེ་ཙོང་ཁ་པ་ཆེན་པོས་གསུངས་ན། ལེགས་ལྡན་གྱིས་ལེགས་ལྡན་དང་སངས་རྒྱས་བསྐྱངས་ལ་ལྟ་གྲུབ་ཀྱི་ཁྱད་པར་ཡོད་པ་དེ་ལེགས་ལྡན་གྱིས་མ་དགོངས་པ་རེད་གསུངས་རེད་བ། ཆོས་བརྒྱུད་གཞན་དེ་ཚོ་ཡིན་ན་གཅིག་པ་རེད། དགག་སྒྲུབ་ག་རེ་མཛད་དགོས་རེད། མཛད་ཡ་ཅི་ཡོད་མ་རེད། གཅིག་པ་གཅིག་རྐྱང་རེད། ལེགས་ལྡན་དང་སངས་རྒྱས་བསྐྱངས་གཉིས་ལྟ་གྲུབ་གཅིག་པ་རེད། རང་བཞིན་གྱིས་མ་གྲུབ་པ་ཁས་ལེན་པ་དེ་ལེགས་ལྡན་སངས་རྒྱས་བསྐྱངས་གཉིས་ལ་ཁྱད་པར་གང་ཡང་ཡོད་མ་རེད། ཐལ་རང་གཉིས་ལ་ལྟ་བའི་ཁྱད་པར་གང་ཡང་ཡོད་མ་རེད་གསུངས་པ་དེ་རེད་ཟེར། ད་དེ་རེད་བ། ད་ང་ཚོ་ཐེག་ཆེན་པའི་ཞི་བདེ་སངས་རྒྱས་ཟེར་ཡ་དེ། མཁས་པའི་གསུང་མི་འདྲ་བ་འདུག་དཔེར་ན། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གི་གསུང་ནང་ལ་ཕལ་ཆེར་ཏོག་ཙམ་མི་འདྲ་བ་ཡོད་དྲན་བསྡད་ཡོད། ད་ཕར་ཕྱིན་མཐའ་དཔྱོད་ནང་ལ་སངས་རྒྱས་བསྐྱངས་ཡིན་པ་དཔེ་གསལ་པོ་གསུངས་ཡོད་རེད། དེ་གྲུབ་མཐའ་ཆེན་མོ་རྩ་འགྲེལ་དེ་ཚོ་ནང་བྱས་ན་ཡང་ཟླ་བ་གྲགས་པ་ཡིན་པའི་བཟོ་འདྲ་བོ་དེ་འདྲའི་ཚིག་ལ་ཏོག་ཙམ་ཐོན་མཁན་འདྲ་བོ་ཅིག་ཡོད་རེད། ཏོག་ཙམ་མི་འདྲ་བ་ཅིག་ཡོད་རེད། བླ་མ་རྗེ་བཙུན་མ་དེ་ཚོ་ཡིན་ན་ཟླ་བ་གྲགས་པ་བཞག་དགོས་རེད། མི་འདྲ་བའི་ཁྱད་པར་འདྲ་བོ་དེ་འདྲ་ཡོད་རེད། ད་ནང་ཕན་ཚུན་ལ་དེ་འདྲ་ཡིན་ཙང་ཞི་བདེ་སངས་རྒྱས་ཐལ་འགྱུར་བ་བཞག་རེད་བ། ད་ད་ལྟ་དགེ་ཐུབ་བསྟན་གྲགས་པས་གོང་ལ་གསུངས་འདུག་གསུངས་སོང་། དེ་ང་ད་ག་རང་ཡིན་རེད་བ། ཁོ་ག་རེ་ཟེར་དགོས་རེད་ཟེར་ན། ཤེས་སྒྲིབ་གཙོ་ཆེ་ཟེར་དེ་ག་རེ་བྱེད་དགོས་རེད་ཟེར་ན། ཤེས་སྒྲིབ་གཙོ་ཆེ་ཟེར་དེ་ག་རེ་བྱེད་དགོས་རེད་ཟེར་ན། དོན་ལ་བོད་ཀྱི་ཐལ་འགྱུར་བའི་ལྟ་གྲུབ་ཉུང་ཉུང་ཞིག་སྔོན་ལ་གསུངས་ཚར་བ་ཙམ་གྱིས། དེ་ཡང་གསལ་པོ་གསུངས་ཡོད་ན་རེད་ད། ཉུང་ཉུང་ཉུང་ཁ་གསལ་ཅུང་ཟད་ཅིག་གསུངས་པ་དེ་ཙམ་གྱིས་གཙོ་ཆེ་ཟེར་གི་མ་རེད་བ་ཡ། ད་ལྟ་གཙོ་ཆེ་ཆུང་བ་དེ་ཤེས་སྒྲིབ་གཙོ་ཆེ་དགོས་རེད་མ་གཏོགས་གོམ་པ་རྒྱག་ནས་འགྲོ་ས་གི་ལམ་ཁ་ཆེ་ཡ་དེ་མ་རེད། སློབ་དཔོན་སངས་རྒྱས་གཤོངས་འདྲ་པོ་ཅིག་ནི་གོམ་པ་རྒྱག་ས་ལམ་ཁ་ཅིག་བཤད་ཡོད་རེད་ཟེར། ད་དེ་ནས་ཡང་ཀུན་སློང་ཕྲ་མོ་ཅིག་མ་གཏོགས་ཤེས་སྒྲིབ་གཙོ་ཆེ་ཡོད་མ་རེད་ཐལ་འགྱུར་བས། ཤེས་སྒྲིབ་གཙོ་ཆེ་ན་ག་འདྲ་བྱེད་དགོས་རེད་ཟེར་ན། ད་ཐལ་རང་གང་འདོད་བརྟགས་ནས་རང་རྒྱུད་མི་འཐད་ཐལ་འགྱུར་ཐོས་བྱས་དེ་འདྲ་བྱེད་དགོས་རེད། ད་རང་གི་མཚན་ཉིད་ཀྱིས་གྲུབ་མ་གྲུབ་ཐོག་ལ་དགག་སྒྲུབ་རྒྱ་ཆེན་པོ་བྱས་ནས་ཤེས་སྒྲིབ་གཙོ་ཆེ་དགོས་རེད། དེ་ཆེ་ཡོད་མ་རེད་ཟེར། ད་དེ་འདྲ་ཟེར་ན་ཏག་ཏག་རེད་འདུག་འདི་ནི་མ་གཞུང་ཚང་མ་འགྲིག་དེ་ངེས་བཟུང་རེད་མཐོང་གི་འདུག་ད་དེ་འདྲ་ལབ་པ་ཡིན་ན་ད་ཡོངས་རྫོགས་དོགས་པ་ག་རེ་ཡོད་རེད། མདོ་སྡེ་མ་རེད། མདོ་སྡེ་ཟེར་རྒྱུ་ཡོད་མ་རེད་ད་རེད་བ། སངས་རྒྱས་གཤོངས་ཀྱིས་དཔེ་དེ་ཐལ་འགྱུར་བའི་ལྟ་གྲུབ་དེ་དཔེ་དེ་རྒྱས་ཤིང་རྒྱས་པ་གསུངས་ཡོད་རེད་ད། ལགས་སོ་ལགས་སོ། རྒྱས་ཀྱི་མེད་ན་མ་གཏོགས་རྒྱས་པ་གསུངས་ཡོད་རེད། ཨ་ལ་ཉན་ཨ། ད་ག་རེ་ག་རེ་རྒྱས་པོ་གསུངས་ཡོད་མ་རེད་ཟེར་ན་རེད་བ། དེ་དོན་དམ་པར་མ་གྲུབ་པ་དང་རང་གི་མཚན་ཉིད་ཀྱིས་མ་གྲུབ་པའི་ཁྱད་པར་ཅིག་ཡོད་རེད་བ། ལགས། འདི་སྐད་ཆ་ཅིག་ཡོད་རེད་བ། ད་འདི་སྐད་ཆ་དེ་ཨ་ནི། དེའི་གི་རྣམ་གཞག་དེ་མི་འཐད་པའི་ཚུལ་དེ་གསལ་པོ་གསུངས་ཡོད་མ་རེད་ད། ལགས་སོ་ལགས་སོ། ད་དེ་མི་འཐད་པའི་ཚུལ་དེ། ད་གིན་རྒན་རྣམ་པ་ཚོ་སྐད་ཆ་དྲི་ཡ་དེ་ངས་དེ་ལན་དེ་ཡིས་དྲན། དཔེར་ན། ཀླུ་སྒྲུབ་དང་འཕགས་པ་ལྷ་གི་གཞུང་ནང་ལ་བྱས་ན། རེད་བ། ཀླུ་སྒྲུབ་དང་འཕགས་པ་ལྷ་གི་གཞུང་ནང་ལ་བྱས་ན་དེའི་རྣམ་གཞག་དེ། ཚིག་གི་ངོ་ཐོག་ལ་བལྟས་ན་ཅི་ཡོད་མ་རེད་གསུང་གི་ཡོད་རེད་ད། མ་ངས་དེ་མཐོང་ནས་ཟེར་གི་མེད་ད། ཚོད་དཔག་བྱས་ན། སངས་རྒྱས་གཤོངས་ཀྱི་གཞུང་ནང་ལ་ད་ཅུང་ཟད་ཅིག་ཉུང་ཉུང་ཅིག་ཡོད་དགོས་རེད། ཉུང་ཉུང་ཅིག་ཡོད་བསྡད་པ་དེ་ཨ་ནི་ཁ་ཇེ་གསལ་ལ་བཏང་ངེས་དེ། ཟླ་བ་གྲགས་པ་རེད་བཞག་ཟེར། དེ་ཡིན་པ་སྐབས་སུ་ལེགས་བཤད་སྙིང་པོའི་མཐའ་དེ་ལ་འདི་ཟེར་མ་རེད། ཟླ་བའི་ལེགས་དགོངས་ལེགས་བཤད་འོད་དཀར་གྱིས། བློ་དམན་ཀུན་ལྡན་ཚ་རེག་ཞི་བའི་རྩེར། སངས་རྒྱས་གཤོངས་ཀྱིས་བསྟན་པའི་ལམ་མཐོང་ནས་ཟེར་འདུག་ཀླུ་སྒྲུབ་ཀྱིས་བསྟན་པའི་ལམ་མཐོང་ནས་གསུངས་ཡོད་མ་རེད། འཕགས་པ་ལྷ་གིས་བསྟན་པའི་ལམ་མཐོང་ནས་གསུངས་ཡོད་མ་རེད་བ། ཟླ་བའི་ལེགས་དགོངས་ལེགས་བཤད་འོད་དཀར་གྱིས། བློ་དམན་ཀུན་ལྡན་ཚ་རེག་ཞི་བའི་རྩེར། སངས་རྒྱས་གཤོངས་ཀྱིས་བསྟན་པའི་ལམ་མཐོང་ནས་ཟེར་ཏེ། སངས་རྒྱས་གཤོངས་ཀྱིས་ཐལ་འགྱུར་བའི་ལྟ་གྲུབ། ཟླ་བ་གྲགས་པས་ཁྱེར་བསྡད་ཡ་དེ་ལུང་བསྟན་དེ། དེ་ལུང་བསྟན་ཅིག་ཡོད་རེད་བ། ལུང་བསྟན་དེ་སངས་རྒྱས་གཤོངས་བྱས་ཡོད་རེད་ད། ཡིན་ན་རྒྱ་ཆེན་པོ་གསུངས་ཡོད་མ་རེད། ཁ་གསལ་ཏིག་ཏིག་ཅིག་དེ་ཤེས་དེ་གསུང་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། མ་གཏོགས་དེའི་རྣམ་གཞག་དེ་ད་ལྟ་ཀླུ་སྒྲུབ་དང་འཕགས་པ་ལྷ་གིས་གསུངས་ཡོད་ན། ཨ་ནི་ཟླ་བའི་ལེགས་དགོངས་ལེགས་བཤད་འོད་དཀར་གྱིས། བློ་དམན་ཀུན་ལྡན་ཚ་རེག་ཞི་བའི་རྩེར། སངས་རྒྱས་གཤོངས་ཀྱིས་བསྟན་པའི་ལམ་མཐོང་ནས་ལབ་དགོས་ཡ་ག་རེ། ཀླུ་སྒྲུབ་ཀྱིས་ལམ་མཐོང་ནས་མ་ལབ་པ་བྱས། ལུང་བསྟན་བྱས་ནས་མ་ལབ་པ་བྱས། འཕགས་པ་ལྷ་གིས་ལུང་བསྟན་བྱས་ནས་མ་ལབ་པ་ག་རེ། དེ་ཏོག་ཙམ་ཅིག་ཕྱེ་དགོས་འདུག་ཟེར་ཏེ། ཟླ་བ་གྲགས་པས་ད་ལྟ་བཤད་བསྡད་པའི་རྒྱ་ཆེན་པོ་དེ་སངས་རྒྱས་གཤོངས་ཀྱིས་མགོ་འདྲ་བཙུགས་དགོས་འདུག་དྲན་གོ་ད་དེ། ལགས་སོ་རྒན། ད་ངས་ཡར་བཀའ་འདྲི་ཞུ་ཡ་དེ་ག་རེ་ཡིན་ཞུས་པ་ཡིན་ན། ང་ཚོ་པཎ་ཆེན་གྱི་ཡིག་ཆའི་རྗེས་འཇུག་ལས་སློབ་དཔོན་སངས་རྒྱས་བསྐྱངས་དེ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་རེད་ཟེར་དེ་འདྲའི་བཀྲལ་བཞག་པ་དེ་འདྲའི། མི་སྒེར་ཀིརྟི་གིས་དེ་འདྲའི་ཅིག་བཀྲལ་བཞག་པ་དེ་འདྲའི་མཇལ་སོང་རེད་བ། ད་སྤྱིར་བཏང་ག་རེ་ཟེར་ན། སློབ་དཔོན་སངས་རྒྱས་བསྐྱངས་ཀྱིས་དབུ་མ་ཐལ་འགྱུར་བའི་ལྟ་བའི་རྣམ་གཞག་དེ་ཚོ་རྒྱས་པོ་བྱས་ནས་གསུང་གི་ཡོད་ན། ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་ཡིན་པ་ལ། རང་རྒྱུད་འཐད་ཀྱི་མ་རེད། ཐལ་འགྱུར་འཐད་རེད་ཟེར་ནས་དེ་འདྲས་ཀྱི་གསལ་པོ་བྱས་ནས་བསྟོད་དགོས་པའི་རྒྱུ་མཚན་ག་རེ་ཡིན་ན། དབུ་མ་པའི་ཤིང་རྟའི་སྲོལ་འབྱེད་ཡིན་པ་ལ། སེམས་ཙམ་པ་འཐད་ཀྱི་མ་རེད། དབུ་མ་པ་འཐད་ཀྱི་རེད་ཟེར་ནས་དེ་འདྲས་གསལ་པོ་བྱས་ནས་གསལ་ཁ་བཏོད་ནས་དགོས་ཀྱི་མི་འདུག་བ། དཔལ་ལྡན་ཟླ་བ་ག་རེ་ཟེར། མགོན་པོ་ཀླུ་སྒྲུབ་དེ་དབུ་མ་པའི་ཤིང་རྟའི་སྲོལ་འབྱེད་བཞག་གི་ཡོད་རེད། དེ་ལ་ཡང་སེམས་ཙམ་འཐད་ཀྱི་མ་རེད། དབུ་མ་པ་འཐད་ཀྱི་རེད་ཟེར་ནས་དེ་འདྲས་གསུངས་པའི་རྒྱུ་མཚན་གྱིས་དབུ་མ་པའི་ཤིང་རྟའི་སྲོལ་ཕྱེ་བ་བཞག་གི་ཡོད་མ་རེད། དེ་ནང་བཞིན་བྱས་ནས། དབུ་མ་ཐལ་འགྱུར་བའི་ཤིང་རྟའི་སྲོལ་འབྱེད་བྱས་པ་ལ། དབུ་མ་ཐལ་འགྱུར་བའི་ལྟ་བའི་རྣམ་གཞག་དེ་རྒྱས་པོ་བྱས་ནས་མར་གསུངས་པ་དེ་འདྲས་ཀྱི་ཐོག་ནས་བཀྲལ་བ་དེ་མ་གཏོགས། ཡིན་གཅིག་མིན་གཅིག་རང་རྒྱུད་འཐད་ཀྱི་མ་རེད། ཐལ་འགྱུར་འཐད་ཀྱི་རེད་ཅེས་ལབ་དགོས་རྒྱུ་མཚན་ག་རེ་ཡིན་ན་ཅེས། འོ་དེ་འདྲའི་དྲི་བ་ཞུ་ཡ་ཡིན། ད་ད་ལྟ་འདི་ནང་རྗེ་རིན་པོ་ཆེ་གིས་དེ་འདྲས་གསུངས་ར། རང་སྡེའི་གཞུང་བརྗོད་པ་རྣམས་ལས་རེད་བ། ཐལ་རང་གང་འདོད་བརྟགས་ནས། རང་རྒྱུད་མི་འཐད་ཐལ་འགྱུར་འཐད་ཅེས་པ་ན། ཟླ་བའི་གཞུང་རྗེས་འཇུག་ཏུ་བཅས་པ་མིན་ནི་གསལ་བ་མ་བྱུང་གི་རེད་བ། ད་ངས་བསམ་བློ་དེ་འདྲས་བཏང་བསྡད་ཡོད་ད། དཔེར་ན་ཐལ་འགྱུར་བ་དངོས་གནས་ཡིན་ངེས་ཅིག་གིས་བལྟས་པ་ཡིན་ན། ཐལ་འགྱུར་བའི་ལྟ་གྲུབ་ལ་མོས་པ་ཡོད་ངེས་ཅིག་གིས་བལྟས་པ་ཡིན་ན། སངས་རྒྱས་གཤོངས་ཀྱི་གཞུང་གི་ནང་ལ་དཔེ་ད་ཐལ་འགྱུར་བའི་ལྟ་གྲུབ་དེ་རྒྱས་པོ་རྒྱས་རྐྱང་བསྟན་འདུག་ཆེས་ཤིན་ཏུ་རྒྱས་པ། ད་ང་ཚོ་ག་རེ་ན་ཅིག་དགོས་ས་རེད་བྱས་ན། རང་རྒྱུད་པ་ཐལ་འགྱུར་བ་མ་ཡིན་མཁན་ཅིག་གིས་བལྟ་བ་ཡིན་ན་ཡང་དེ་མཐོང་རྒྱུ་ཡོད་ངེས་ཅིག་དགོས་ས་རེད་ཟེར། གསལ་པོ་གསལ་རྐྱང་མཐོང་ཐུབ་ངེས་ཅིག་དེ་ཡོད་མ་རེད་ཟེར། རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་རང་བཞིན་གྱིས་མ་གྲུབ་པ་ཟེར་དུས་སྐབས་ལ་ཁོ། བཀྲལ་ཡག་དེ་རང་རྒྱུད་པའི་ཕྱོགས་ལ་ཡང་བཀྲལ་རྒྱུ་ཡོད་ངེས། ཨ་ནི་ག་རེ་ཟེར་དགོས་རེད། ཐལ་འགྱུར་བའི་ཕྱོགས་ལ་ཡང་བཀྲལ་རྒྱུ་ཡོད་ངེས་ཆགས་བསྡད་ཡོད་རེད་ཟེར། དེ་འདྲ་ཡིན་ཙང་ལེགས་ལྡན་གྱི་ལྟ་གྲུབ་དེ་ད་ག་རང་རང་རྒྱུད་པ་ཁོ་རང་ཚོ་གི་ལྟ་གྲུབ་དེ་རེད་དེ་འདུག་དྲན་བསྡད་ཡོད་རེད་བ། སངས་རྒྱས་གཤོངས་ཀྱིས་གསུངས་བཞག་རྒྱུ་དེ། དགེ་ཟླ་བ་ཚེ་རིང་། ལགས་འོང་། ད་ལྟ་འཕགས་པ་ཡབ་སྲས་གཉིས་ཀྱིས་ད་དབུ་མའི་ལྟ་བ་གསུང་ཡ་ཅིག་ཡོད་རེད་བ། དེ་དང་སངས་རྒྱས་བསྐྱངས་ཀྱིས་གསུང་རྒྱུ་བ་དེ་གཉིས་བར་མཚམས་ལ་ཁོ་བོ་གསར་གཏོད་ཆགས་དགོས་ཡ་གི་ཅིག་མ་འདྲ་ཅིག་ག་རེ་འདྲ་ཅིག་གསུངས་ཡོད་ཡིན་ན་དེ། ད་རང་རྒྱུད་པ་དང་མ་འདྲ་མཁན་གྱི་ལྟ་བ་ཅིག་ཁོ་ཟུར་འདོན་ཡོད་རེད་མེད་རེད། དམིགས་སུ་བསྟན་བཞག་རེད་ཅིག་ཨོ་དངོས་སུ་བསྟན་བཞག་པ་ཅིག་ད་དེ་འདྲའི་ མེད་ནས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དང་རང་བཞིན་མེད་པ་རྐྱང་རྐྱང་སྒོ་ནས་གསུངས་ནས་ཕྱིན་པ་ཡིན་ན། ད་ ད་གི་ཀླུ་སྒྲུབ་ཡབ་སྲས་གཉིས་དང་གཅིག་པ་འདྲ་ཞིག་མ་གཏོགས་དེ་ལ་ཅིག་དམིགས་བསལ་གྱི་སངས་རྒྱས་བསྐྱངས་ཀྱིས་བསྟན་པའི་ལམ་མཐོང་ནས་ཟེར་ཡག་གི་བསྟན་རྒྱུ་ག་རེ་འདུག་ཟེར། དེ་གི་བསྟན་རྒྱུ་བ་དེ་ཅིག་དམིགས་བསལ་ཅན་ཅིག་ག་རེ་ཡོད་ན། ག་རེ། གོ་ས་རེད། ཐལ་རང་འཐད་མི་འཐད་ཀྱི་རྣམ་གཞག་ཅིག་ཡོད་རེད་བ། དེ་རྒྱ་ཆེན་པོ་མེད་པ་ཡིན་ན་ཡང་དེ་ནི་ག་རེ་ཟེར་དགོས་རེད། གང་ལ་གང་འཚམ་ཞིག་དགོས་ཀྱི་འདུག་ཟེར། ཉུང་ཉུང་ཅིག་འོ་དེ་ག་རེ་ཟེར་ནས་སྟོན་ཤོད་རེད་ད། དེ་ག་རེ་ག་རེ་འདྲ་ཞིག་ཐོག་ནས་ག་བ་བསྟན་བྱ་ཡོད་ཟེར་ཡིན་པས། གཞུང་ག་རེ་ཁ་ཐུག་བསྟན་བྱ་ཚིག་ག་རེ་རེད་ཟེར་ཡིན་པས། ཚིག་མི་འདུག་ད་དེ་གནད་འགག་རེད་དེ། དེ་བཤད་པའི་རྒྱུ་མཚན་གྱིས་ནི་ད་སྲོལ་གཏོད་ཆགས་སོང་ད་དེ། ཨ་རེ་སྲོལ་གཏོད་ཆགས་སོང་རེད་ཟེར་ད་དེ། འདི་རེད་འདི་རེད། ད་ལྟ་གསལ་ཁ་རེད་དེ་ག་རེ་ཡོད་རེད། ད་དཔེ་ཆ་ཡིན་ནོ། དབུ་མ་པ་ཆེན་པོ་དཔལ་ལྡན་ག་རེ་ཟེར། དེ་དོན་དམ་པར་གྲུབ་པ་དང་དེ་དོན་དམ་པར་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་རྒྱུད་འཐད་མི་འཐད་སྐོར་ཅིག་ཡོད་རེད་བ། ད་ཁ་གསལ་པོ་བཤད་ན། དཔེར་ན་ད་ལྟ་ང་ཚོ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་བུདྡྷ་པཱ་ལི་ཏའི་གཞུང་ནང་བལྟ་བ་ཡིན་ན། དགག་བྱ་བཀག་གི་རེད་བ། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་གི་རེད་བ། དགག་བྱ་རང་བཞིན་གྱིས་གྲུབ་པ་བཀག་དུས་ཙང་ནས། ཤུགས་ཆེ་ཤོས་དེ་ག་རེ་ཆགས་འདུག་ཟེར་ན་ཐལ་འགྱུར་རེད་དེ། རེད་བ། ལེགས་ལྡན་གྱི་གཞུང་གི་ནང་ལ་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་དུས་སྐབས་ལ་ཤུགས་ཆེ་ཤོས་དེ་སྒྲུབ་ཕྱོགས་ནས་རང་བཞིན་མེད་ད་བདེན་པ་མ་གྲུབ་པའི་རྒྱུ་མཚན་གྱི་ཐོག་ནས་བཀག་པ་རེད་བ། དེ་རང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་མི་འདྲ་བའི་ཁྱད་པར་གཅིག་སླེབས་ཀྱི་ཡོད་རེད། ད་ག་རེ་ཟེར་ན། ཁོ་ང་ཚོ་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་དུས་རེད་བ། འོ་དེ་རང་རྒྱུད་གསུང་དུས་སྐབས་ལ། རང་རྒྱུད་རྟགས་ལ་བཞག་རང་རྒྱུད་ཀྱི་རྟགས་ལ་བརྟེན་ནས། རྟགས་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་ཡ་དང་ཐལ་འགྱུར་ལ་བརྟེན་ནས་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་ཡ་དེ་གསུམ་གསུང་གི་ཡོད་རེད་བ། འོ་དེ་ག་ནས་ཡོང་གི་ཡོད་རེད། དེ་ཕ་གི་དོན་དག་བྱེ་བྲག་པ་ཆུང་ཆུང་གཅིག་ཡིན་ས་མ་རེད། ཁོ་གཏན་ཚིགས་འདྲ་བོ་གཅིག་ལ་རྩ་བ་ཉིད་ནས་ཡིན་ས་མ་རེད། གཞུང་རྒྱ་ཆེན་པོ་ནང་བལྟ་འོང་དུས་སྐབས་ལ་ཕ་གི། ཁོ་ཐལ་འགྱུར་བའི་གཞུང་དེ་ཚོ་ནང་ལ་གཙོ་བོ་དགག་བྱ་བཀག་དུས་སྐབས་ལ་དགག་ཕྱོགས་ནས་གནོད་བྱེད་བསྟན་ནས། དགག་ཕྱོགས་ཀྱི་ཕ་གི་ག་རེ་ཟེར་དགོས་རེད། ཐལ་འགྱུར་རྐྱང་རྐྱང་གི་ཕྱོགས་ནས་རང་བཞིན་གྱིས་གྲུབ་ན་ཨ་ནི། གནོད་བྱེད་འདི་འདྲ་ཡོད་རེད་འདི་འདྲ་ཡོད་རེད་འདི་འདྲ་ཡོད་རེད་ཟེར་དུས་སྐབས་ལ་ཐལ་འགྱུར་གཙོ་འདོན་བྱེད་པ། གཞུང་ལ་ཕར་རྒྱ་ཆེན་པོ་ལྟ་དུས། རང་རྒྱུད་པའི་གཞུང་ནང་ལ་ད་ལྟ་ང་ཚོ་ཤེས་རབ་སྒྲོན་མེ་གི་བཟོ་འདྲ་བོ་དང་ལེགས་ལྡན་གྱི་རྟོག་གེ་འབར་བ་འདྲ་བོ་དང་འདི་ལྟ་དུས་སྐབས་ལ་སྒྲུབ་ཕྱོགས་གཙོ་བོ། དེ་གསལ་པོ་ཁོ་རང་དེ་ཐོག་ནས་ཡང་། ཐལ་འགྱུར་བ་དང་རང་རྒྱུད་པ་གཉིས་མི་འདྲ་བའི་ཁྱད་པར་འབྱེད་གཅིག་ཡིན་ཙང་ནས་སློབ་དཔོན་སངས་རྒྱས་བསྐྱངས་གཞུང་ནང་དེ་འདྲའི་ཐོན་གྱི་ཡོད་རེད། ད་དེ་དང་དེ་ལྟ་བུའི་རྣམ་གཞག་ཐོན་གྱི་ཡོད་རེད།